རྣམ་པ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། ཨ་ནི་རྒྱུན་ལྡན་ཉེ་བར་མཁོ་བའི་དཔེ་བརྗོད་ངོ་སྤྲོད་ཀྱི་ལེ་ཚན་10པའི་ཐོག་ཕེབས་པར་འཚམས་འདྲི་ཞུ། ལེ་ཚན་10པ་འདིའི་ནང་གི་མིང་ཚིག་དང་པོ་དེ། ཅི་འབྲི་མི་འབྲི་ཟེར་ཡ་དེ་རེད། ཅི་འབྲི་མི་འབྲི་ཟེར་ཡ་དེ་དོན་དག་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། བརྗོད་གཞི་དམིགས་བསལ་གང་ཡང་མེད་པ་ཟེར་ན་ཡང་འདྲ་འདུག་ཡང་མིན་ན། ཅིག་ག་རེ་ཟེར་དགོས་རེད། སྒྲིག་འཛུགས་ཞེ་པོ་ཡོད་པའི་རྣམ་པའི་གི་ཐོག་ནས་མ་ཡིན་པ། རང་དབང་གི་ཐོག་ནས་ཕན་ཚུན་གླེང་མོལ་བྱེད་ཡ་ཅིག་ལ་ཡང་ཅི་འབྲི་མི་འབྲི་ཟེར་དགོས་རེད། ང་ཚོ་ངས་ཁྱེད་རང་ལ་ད་ག་སེ་དམིགས་བསལ་གྱི་ཁ་པར་བཏང་བྱས་ལས་ཀ་ཟེར་མཁན་མེད། ང་གཉིས་ཅི་འབྲི་མི་འབྲི་འདྲ་བོ་ཞུས་བྱས་བསྡད་དགོས་བསམ་བྱུང་། ཅི་འབྲི་མི་འབྲི། ཨ་ནི་ངས་གི་གཙོ་སྐྱོང་བྱེད་ཡ་གི་ལེ་ཚན་གཅིག་གི་མིང་ལ་ཡང་ཅི་འབྲི་མི་འབྲི་ཟེར་གྱི་ཡོད་རེད། དེ་གཞུག་གུ་དེ་ལ་ཅི་དྲག་གང་དྲག་ཟེར་གྱི་རེད། ཅི་དྲག་གང་དྲག་ཟེར་དུས་ཙམ་པ་ལ། ག་ཚོད་ཐུབ་ཐུབ་ཟེར་ན་ཡང་འདྲ་འདུག་ད་དཔེར་ན་ཆ་བཞག་གི་ན་ངས་དཔེ་མཚོན་འདྲ་བོ་ཅིག་ལབ་ཡིན་ན། ཨ་ནི་ང་ལ་ཁྱེད་རང་ང་ལ་རོགས་པ་ཞིག་གནང་རོགས་གནང་ཟེར་བྱས་ནས་ལབ་ཡིན་ན། ངས་ཨོ་ལགས་སེ། ངས་ད་ལྟ་བྱེད་ཐུབ་ཀྱི་ཡོད་མེད་ཤེས་མ་སོང་། ཡིན་ན་ཡང་ངས་ཅི་དྲག་གང་དྲག་ཞུ་ཡི་ཡིན། As much as possible. ངས་ as much as I can. ངས་ག་རེ་ཐུབ་ཐུབ་ག་ཚོད་འཇོན་འཇོན་ཅིག་ངས་བྱེད་ཀྱི་ཡིན་ཟེར་ཡ་དེ་ལ་ཡང་ཅི་དྲག་གང་དྲག་ཟེར། དེ་གཞུག་གུ་དེ་ལ་ཅི་འདོད་གང་འདོད། ཅི་འདོད་གང་འདོད་ཟེར་ན་ as you wish ཟེར་ཡ་དེ་རེད། དོན་དག་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། ཨ་ནི་སང་ཉིན་དཔེ་དེ་དུག་ལོག་ག་རེ་གྱོན་དགོས་རེད་ཟེར་དུས་ཅི་འདོད་གང་འདོད། སོ་སོ་གི་འདོད་པ་ནང་བཞིན་འདོད་མོས་བྱས་ནས་ཡོང་ཆོག་ཡ་ཅིག་རེད། ཡང་མཚམས་མཚམས་ཅི་འདོད་གང་འདོད་ཟེར་མཁན་དེ་ཏོག་ཙམ་སྡུག་པ་ཅིག་ལ་བེད་སྤྱོད་བྱས་བྱས་ནས། ད་དེང་སང་དུས་ཚོད་ལ་ཡིན་ན་སྒྲིག་འཛུགས་ལྟ་མཁན་དམིགས་བསལ་གང་ཡང་མེད་པ་ཡིན་ཙང་སློབ་ཕྲུག་ཚང་མ་ལ་ཅི་འདོད་གང་འདོད་བྱས་ནས་ཨ་ནི་འཁྱམས་འགྲོ་གི་འདུག་ཟེར་ཡ་འདྲ། ཨ་ནི་དེ་གཞུག་གུ་དེ་ལ་ཅི་གསུང་བཀའ་སྒྲུབ་ཟེར་ཡ་དེ་རེད། ཅི་གསུང་བཀའ་སྒྲུབ་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་དོན་དག་ཁོ་རང་ལ་འདི་འདུག་ག་སུ་འདྲ་གཅིག་གིས་ག་རེ་གསུངས་པ་ཡིན་ནའི་ཅི་གསུངས་པ་ཡིན་ནའི་ཡང་དེ་གི་བཀའ་ནང་བཞིན་སྒྲུབ་པ་ཅིག་ལ་ཡང་ཅི་གསུང་བཀའ་སྒྲུབ་ཟེར་དགོས་རེད། ཨ་ནི་ང་ཚོ་ད་ལྟའི་དུས་ཚོད་དེ་ལ་ཡང་བོད་པ་རྣམས་རྡོག་རྩ་གཅིག་སྒྲིལ་བྱས་ནས་གནས་དགོས་པ་དེ་ཧ་ཅང་གལ་ཆེན་པོ་ཡིན་པ་ཡིན་ཙང་། རྡོག་རྩ་གཅིག་སྒྲིལ་གནས་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་དེ་ང་ཚོ་བླ་མའི་ཨ་ནི་ཅི་གསུང་བཀའ་སྒྲུབ་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་རེད། ཅི་གསུང་བཀའ་སྒྲུབ་དང་བཀའ་གསུང་ཅི་སྒྲུབ་གཉིས་ཡང་དོན་དག་གཅིག་པ་གཅིག་རྐྱང་རེད། ད་ག་ནང་བཞིན་གྱི་དེ་གཞུག་གུ་ཚིག་དེ་གཅིག་གོ་གཉིས་ཆོད་ཟེར་ཡ་དེ་རེད། གཅིག་གི་གོ་གཉིས་ཆོད་པ། ཨིན་ཇི་ནང་ལོགས་ལ་two in one ཟེར་ཡ་དེ་རེད། གཅིག་ག་རེ་ཟེར་དགོས་རེད། ད་ལྟ་ཨ་ནི་དཔེར་ན་ང་སློབ་ཚན་ཞིག་ཁྲིད་དགོས་ཀྱི་འདུག་ཨ་ནི་ཁྱེད་རང་གིས་སློབ་ཚན་ཅིག་ཨ་ནི་ཁྲིད་ཡག་གི་གྲ་སྒྲིག་བྱས་ཤག་ད་འདི་སྟབས་གཅིག་དོན་གཉིས་བཟོ་འདྲ་བོ་བྱས་ནས་གཅིག་གོ་གཉིས་ཆོད་བཟོ་འདྲ་བོ་དེ་འདྲ་བྱས་ཨ་ནི་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ། ཡང་མིན་ན་ཡང་མཚམས་རེ་མཚམས་རེ་ལ་ཡང་ཅིག་ག་རེ་ཟེར་དགོས་རེད། ཅ་ལག་འདྲ་བོ་ཅིག་ཉོས་ནས་བཞག་དཔེར་ན་ཁ་པར་འདྲ་བོ་ཅིག་ཉོས་བཞག་ད་ཁྱེད་རང་ལ་གློག་ཞུ་དགོས་འདུག་པས་ཟེར། ང་གློག་ཞུ་དགོས་མི་འདུག་ཁ་པར་དེའི་ནང་ལོགས་གློག་ཞུ་འདུག་དེ་ཡང་གཅིག་གོ་གཉིས་ཆོད་བཟོ་འདྲ་ཡག་པོ་འདུག་ཟེར། Two in one ཟེར་ཡ་ཅིག་ཡོད་རེད། འོ་དེ་ཟེར་གྱི་ཡོད་རེད། དེ་གཞུག་གུ་དེ་ལ་གཅིག་རྗེས་གཉིས་མཐུད་ཟེར། གཅིག་རྗེས་གཉིས་མཐུད་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་མུ་མཐུད་ནས་འགྲོ་ཡ་དེ་ལ་གཅིག་རྗེས་གཉིས་མཐུད་ཟེར་དགོས་རེད། གཅིག་གི་གཞུག་གུ་དེ་ལ་གཉིས་མཐུད། གཉིས་ཀྱི་གཞུག་གུ་དེ་ལ་གསུམ་པ་དེ་མཐུད། གསུམ་པའི་གཞུག་གུ་དེ་ལ་བཞི་པ་དེ་མཐུད་པ་དེ་ལ་ཡང་གཅིག་རྗེས་གཉིས་མཐུད་ཟེར་དགོས་རེད། ད་ལྟའི་དུས་ཚོད་དེ་ལ་ཡང་གཅིག་རྗེས་གཉིས་མཐུད་ཀྱི་ཨ་ནི་དཔེ་ད་ངོ་རྒོལ་བྱེད་མཁན་ཨ་ནི་ཇེ་མང་དུ་འགྲོ་བཞིན་པ་རེད་ཟེར་ཡ་འདྲ་བོ། འོ་དེ་འདྲས་ལབ་པ་ཡིན་ན་གཅིག་རྗེས་གཉིས་མཐུད་ཟེར་དགོས་རེད། དེ་གཞུག་གུ་དེ་ལ་གཅིག་ཕན་གཅིག་གྲོགས་ཟེར་དགོས་རེད། གཅིག་ཕན་གཅིག་གྲོགས་ཟེར་དུས་ཙམ་པ་ལ། ཕར་ཕྱོགས་དང་ཚུར་ཕྱོགས་གཉིས་ཀ་ལ་ཕན་ཚུན་གཅིག་གིས་གཅིག་ལ་རོགས་པ་བྱེད་ཡ་དང་ཕན་ཚུན་གཅིག་གིས་གཅིག་ལ་གྲོགས་ཆགས་པའམ་འགལ་རྐྱེན་མ་ཆགས་པ་ཅིག་ལ་ཡང་གཅིག་ཕན་གཅིག་གྲོགས་ཟེར་གྱི་རེད། ད་ལྟའི་དུས་ཚོད་དེ་ལ་ཡང་ག་རེ་ཟེར་དགོས་རེད། ཚན་རིག་ཡག་པོ་ཅིག་ཤེས་སོང་བ་ཡིན་ན་ཚན་རིག་དེ་དང་ནང་ཆོས་ནང་པའི་ལྟ་གྲུབ་གཉིས་བར་དུ་དེ་ལ་ཡང་གཅིག་ཕན་གཅིག་གྲོགས་བྱས་ནས་དངོས་ཡོད་གནས་ཚུལ་ཤེས་ཡ་ལ་ཞེ་དྲག་གི་ཕན་ཐོགས་ཡོད་རེད། དེ་གཅིག་ཕན་གཅིག་གྲོགས་ལ་འགྲོ་ཡ་ཅིག་ཡོད་རེད། དེ་རེད། ད་ག་ནང་བཞིན་གྱི་གཅིག་ཤེས་ཀུན་གྲོལ་ཟེར་ཡ་དེ་རེད། གཅིག་ཤེས་ཀུན་གྲོལ་ཟེར་དུས་ཙམ་པ་ལ་དོན་དག་ཁོ་རང་ངོ་མ་ག་རེ་ཟེར་དགོས་རེད་ཟེར་ན། གཅིག་གནད་འགག་འདྲ་བོ་གཅིག་ཤེས་སོང་ན། དེ་གི་ཤེས་པའི་བཀའ་དྲིན་དེ་ལ་བརྟེན་ནས་གནས་ཚུལ་གཞན་པ་མང་པོ་ཞེ་པོ་ཅིག་རང་བཞིན་གྱིས་ཤེས་འགྲོ་ཡ་ཅིག་ལ་ཡང་གཅིག་ཤེས་ཀུན་གྲོལ་ཟེར་དགོས་རེད། ངས་དྲན་པ་གསོས་པ་ཡིན་ན་ཕལ་ཆེར་མཁས་དབང་ཞོགས་དུང་གིས་ཡང་ཕལ་ཆེར་གཅིག་ཤེས་ཀུན་གྲོལ་ཟེར་ཡ་གི་དེབ་ཅིག་ཡིན་ན་རིགས་ཤེས་ཀུན་གྲོལ་ཡིན་ན་ཟེར་ཡ་གི་དེབ་ཅིག་བྲིས་ཡོད་རེད། དོན་དག་གཅིག་པ་རེད། ཅི་བྱ་གཏོལ་མེད་ཟེར། ཅི་བྱ་གཏོལ་མེད་ཟེར་དུས་ཙམ་པ་ལ་ད་ག་རེ་བྱེད་དགོས་ཡོད་མེད་དེ་ནི་ཧ་མ་གོ་བྱས་ནས་ལྷག་འགྲོ་བ་དེ་ལ་ཅི་བྱ་གཏོལ་མེད་ཟེར་གྱི་རེད། ད་ལྟའི་དུས་ཚོད་དེ་ལ་ཕྱི་ལོགས་འགྲོ་ས་ཡང་མེད། ནང་ལ་བསྡད་ན་སློབ་སྦྱོང་བྱེད་སྙིང་མ་བྲོ་མཁན་མི་དེ་གས་དེ་ཅི་བྱ་གཏོལ་མེད་བྱས་ནས་ཉི་མ་མ་འཁྱོལ་བྱས་ནས་བསྡད་ཡག་གི་གནས་སྟངས་ཆགས་བསྡད་ཡོད་རེད། ཅི་བྱ་གཏོལ་མེད་ཟེར་གྱི་རེད། ཡང་མཚམས་རེ་མཚམས་རེ་གནས་ཚུལ་ཛ་དྲག་པོ་ཅིག་ནང་ལྷུང་རོགས་པ་བྱེད་མཁན་སུ་གཅིག་མེད། ད་ཡིན་ན་ང་འུ་ཐུག་ཐབས་ཟད། ཅི་བྱ་གཏོལ་མེད་ཀྱི་གནས་སུ་ལྷུང་ཡོད་ཟེར་གྱི་རེད་པ། ད་དེ་དཔེ་དཀའ་ངལ་ཞེ་པོ་ཅིག་ནང་ལྷུང་ཚར་བ། ག་རེ་བྱེད་དགོས་ཡོད་མེད་ཧ་མ་གོ་ཡ་ཅིག་ལ་ཡ་ཅི་བྱ་གཏོལ་མེད་ཟེར་གྱི་རེད། ལགས་སེ། དེའི་གཞུག་གུ་དེ་ལ་ག་རེ་ཟེར་དགོས་རེད་ཟེར་ན་ལྕགས་ཚ་ཐོག་མདུང་ཟེར་གྱི་རེད། ཡང་མིན་ན་ཚིག་གཞི་བྱས་ནས་མ་ལབ་པ་ཡིན་ན་ག་རེ་ཟེར་དགོས་རེད། ལྕགས་ཚ་ཐོག་མདུང་ཟེར་ཡ་འདྲ་པོ། ཡང་མིན་ན་ལྕགས་ཚ། ཨ་ནི་ལྕགས་ཚ་ཐོག་རྡུང་ཟེར་ཡ་འདྲ་པོ། ཡིན་ནའི་ཚིག་དེ་ལབ་དུས་ཙམ་པ་ལ་འདི་ལབ་ན་སྙིང་རྗེ་ཡ་ཡོད། ལྕགས་ཚ་ཐོག་ལ་རྡུང་ཟེར་ཡ་འདྲ་པོ། ལྕགས་ཚ་ཐོག་ལ་རྡུང་ཟེར་དུས་ཙམ་པ་ལ་ལྕགས་ཀྱི་ཐོག་ནས་ཅིག་ག་རེ་ཡིན་ན་ཅིག་བཟོ་ཡ་ཡིན་པ་ཡིན་ན་ག་འདྲ་བྱེད་དགོས་རེད། ལྕགས་དེ་ཚ་པོ་ཆགས་བསྡད་པའི་སྐབས་ལ་བརྡུངས་པ་ཡིན་ན་ཁོས་ག་རེ་ཡིན་ནའི་བཟོ་ལྟ་དེ་སྟོན་ཡ་ལས་སླ་ཡོད་རེད། ལྕགས་དེ་ཏོག་ཙམ་གྲང་མོ་ཆགས་ཚར་བའི་གཞུག་གུ་འདི་ལ་བརྡུངས་པ་ཡིན་ན་ག་ཚོད་ཤུགས་བརྒྱབ་པ་ཡིན་ན་ཡང་བཟོ་ལྟ་སྟོན་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་དུས་ལྕགས་ཚ་ཐོག་ལ་རྡུང་དགོས་རེད་ཟེར་ལབ་པ་རེད། དོན་དག་ག་རེ་ཟེར་ཡོང་གི་རེད་ཟེར་ན། གནས་ཚུལ་ཚ་པོ་ཚ་པོ་ཡིན་བསྡད་པའི་སྐབས་དེ་ལ་ཕ་གི་དེ་ལ་དཔེར་ན་ཆ་བཞག་ན་བླ་མ་གཅིག་གིས་མི་གཅིག་ལ་ལམ་སྟོན་བྱེད་དགོས་ཀྱི་ཡོད་ན་གདམས་ངག་དེ་མཚང་ཐོག་ལ་འགོག་དགོས་རེད་བ། ཕ་གི་དེ་ལ་དཀའ་ངལ་ཞིག་བྱུང་བ་ཡོད་དུས་སྐབས་ལ་གདམས་ངག་ཏག་ཏག་ཞིག་སྤྲད་པ་ཡིན་ན་ཏག་ཏག་འདྲ་པོ་ཅིག་ཡོང་གི་རེད། ལྕགས་ཚ་ཐོག་ལ་རྡུང་ཐུབ་ཡ། དུས་ཐོག་ལ་ཆར་པ་ཕབ་ཡ། ནད་ཐོག་ལ་སྨན་ཆགས་ཡ་ཅིག་ཡོང་གི་རེད་བ། དེ་འདྲ་ཡིན་ཙང་ལྕགས་ཚ་ཐོག་ལ་རྡུང་ཞེས་པ་དེ་ནི་དུས་ཚོད་ཏག་ཏག་ཅིག་གི་སྒང་ལ་བྱ་བ་ཏག་ཏག་ཅིག་བྱེད་པ་དེ་ལ་right time, right action ཟེར་ཡ་ཅིག་རེད་བ། འོ་དེ་ཟེར་གྱི་རེད། ལྕགས་ཚ་ཐོག་ལ་རྡུང་པ་ཟེར་གྱི་རེད། ལགས་སེ། དེ་རིང་གི་ང་ཚོའི་དཔེ་བརྗོད་ཀྱི་བཅུ་དེ་དེ་ག་ཙམ་ཅིག་ཡིན། ཐེངས་རྗེས་མའི་ནང་ལོགས་ལ་ཡང་ང་ཚོ་དཔེ་བརྗོད་ཡང་བསྐྱར་11་ངོ་སྤྲོད་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཐེངས་རྗེས་མའི་དཔེ་བརྗོད་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།